ཞོགས་པ་བདེ་ལེགས། A very good morning, Vienna City. བོད་རང་བཙན་རྒྱལ་ལོ། ད་དེ་རིང་ཡང་ཁྱུག་ཅིག་ཐོན་ཡིན་ད་ལོ། སྐར་མ་གཅིག་གཉིས་ཤིག་ད་ལྟ་South India སྦེ་ལ་ཀུ་པེ་ལ་གཞིས་ཆགས་དེ་ལ་ཡང་ཅིག་འཁྲབ་སྟོན་འདྲ་ཅིག་ཕྱིན་བསྡད་འདུག་ཨ་ནི་དེ་ལ་དགོས་དེ་ད་ལྟ་སྤོ་ཟླ་བ་ཚེ་རིང་ལབ་ཡ་ཅིག་དབུས་གཙང་དར་ནག་སྤོ་ཟླ་བ་ཚེ་རིང་ལབ་ཡ་དེ། མེ་ནི་མ་ལས། ཨ་ནི། དར་ནག་སྐྱག་རྫ་ནས་ཡར་བླངས་བཞག་རྒྱུ་གི་ནི། དབུས་གཙང་དར་ནག་ཨམ་ཆི་ཏཱ་ར་ལབ་མཁན་ཞིག་འདུག་འདི་ངེད་གཉིས་ཀྱི་འཁྲབ་སྟོན་འདྲ་བྱས་བསྡད་འདུག་ད་ཨམ་ཆི་ཏཱ་ར་ལབ་མཁན་དེ་ཁོ་རང་གི་ལས་འགུལ་དེ་ག་རེ་རེད། སྤེན་ཚེ་ནག་པོའི་གི་སྲིད་སྐྱོང་ཡིན་པའི་གི་དུས་ཚོད་ལ། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་སྤྱི་འཐུས་ནང་ལ་མ་སླེབས་ཡ། དྲང་བདེན་སྤྱི་འཐུས་ནང་ལ་མ་སླེབས་ཡ་བྱས་ནས། ཟབ་རྒྱས་ར་འདི་གི་གང་བྱུང་མང་བྱུང་བྱེད་བསྡད་ར། ད་ཁོ་ཙའུ་ཕྱིན་པ་ཡིན་ན་མིག་ནག་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་མི་མང་གིས་ཡིད་ཆེས་མ་བྱེད་ས། ཨ་ནི་ཨམ་ཆི་ལབ་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་ར། པོ་སི་ཊིབ་ཨའོ་ར་ཇོ་ཤི་དགོས་ར། འདི་ཡོད་མ་རེད། ད་ལྟ་ཨམ་ཆི་དར་ནག་སྐྱག་རྫ་ནས་ཐོན་པའི་གི་ཨམ་ཆི་ཏཱ་ར་ལབ་ཞིག་འདུག་བོད་པའི་ཨམ་ཆི་གི་ཞབས་འདྲེན། འོ་འདི། འདི་ཁྲིད་དེ་བ་ལ་འགྲོ་ཡ་ཁོ་ར་ཡོད་མ་རེད། རྨོ་དང་དེ་འདྲའི་འབྲུ་གུ་དང་ག་རེ་བྱེད་ག་དཀོན་མཆོག་གསུམ། མི་འདི་དུག་རོ། མི་ཡི་ཀླད་པ་དུག་ཡོད་རྒྱུ་ཅིག་ཡིན་པ་ཡིན་ན། སྤྱོད་པ་དུག་ཀུན་སློང་དུག་དེ་ཡིན་དུས། མི་ལ་ཕན་ཡ་ཅིག་ད་གཡུག་བཞག་ཤོག་གནོད་གི་རེད་ལབ་ཡ་དེ་ཡིན་པ། ཇོ་རིན་པོ་ལབ་ཀྱི་ཡོད་ད་དེ། སྤྱིར་བཏང་ནས་མི་འདྲ་མ་འདྲ་དེ་ཚོ་སོ་སོའི་གི་གཡས་གཡོན་ལ་བཞག་ཡ་ཡོད་མ་རེད། གནོད་ཡ་ཡིན་ནའི་རེད། ཕན་ཡ་ཡིན་ནའི་རེད། ག་བ་ག་ས་ལ་བཞག་ཡ་ཡོད་མ་རེད། སོ་སོ་སོའི་གི་ཨའོ་ར་དེ་ལྟ་བུ་བརྒྱབ་ནས་བལྟས་ར། འོ་འདི་ཕྱིན་བལྟས་གོ་གོ་ད་ཡིན་ནའི། དར་ནག་སྐྱག་ཁང་སྐྱག་ཚང་ནས་ཐོན་པའི་གི་སྤོ་ཟླ་བ་ཚེ་རིང་ལབ་ཡ་དེ་ག་ཅིག་ཏོ་ད་ལ། སྨན་པ་སྐྱག་ཚང་ཏཱ་ར་ལབ་ཡ་དེ་ལ་ད་ཐུགས་རྗེ་ལས་འགུལ་བྱེད་ཀྱི་འདུག་ད་གི་རྣམ་རྒྱལ་གྱི་སྒྲོལ་དཀར་སྤྱི་དབུས་གཙང་སྤྱི་འཐུས་ནང་ལ་སླེབས་མ་ཐུབ་ཡ་གི་ཐུགས་རྗེ་ལས་འགུལ་བྱེད་ཀྱི་འདུག་ལབ་ཡིན་པ། ད་ཨམ་ཆི་ཏཱ་ར་ལབ་ཡ་དེ། འོ་འདི་མཉམ་དུ་བི་ཌིའོ་འདྲ་བོ་འདྲ་རྒྱག་ག་བྱེད། ཨ་ནི་ཁོ་ལ་ཁྱབ་བསྒྲགས་ར་ཞིག་བཏང་ག་བྱེད། ཐུགས་རྗེ་ལས་འགུལ་དེ་ཁྱབ་བསྒྲགས་ར་ཞིག་བཏང་ག་བྱེད། སྐྱག་ཚང་ནས་སྟོན་རྒྱུ་གི་ཨམ་ཆི་བྱེད་ལ་ག་རེ་བྱོན་ཡ། བསམ་བློ་བཏང་ད། རིན་མེད་ཡིན་ལབ་དགོས་ད། རིན་མེད་ལབ་དུས་དངུལ་སྤྲོད་མ་རེད་ལབ་པ་ར། རིན་མེད་མ་རེད་ད། རིན་མེད། རིན་པ་གི་ཐ་སྙད་དེ། མིང་གཞན་པ་ཞིག་བེད་སྤྱོད་བཏང་ཞལ་འདེབས། པེ་ཤ་ཞལ་འདེབས་བརྒྱབ་ནས་རེད་ལབ་དགོས་ད། ད་ཡིན་རྒྱུ་ལྟ་ག་འགྲོ་ཡ་འགྲོ་བྱས་པ་ཡིན་པ་ཡིན་ན། ཨ་ནི། བོད་པའི་ཨམ་ཆི་མང་པོ་ཅིག་གིས་ལྟ་ཡ་ལ་པེ་ཤ་ལེན་མི་འདུག་ཨ། ཨམ་ཆི་ཡང་། མང་ན་སྒོར་མོ་100་འགྲོ་བྱེད་ར། ད་ཞལ་འདེབས་ཡིན་ལབ་དུས་ཨ་ནི་ཉུང་ཉུང་སླེབས་དུས་ཙམ་པ་ལ། ཨ་ནི་ངོ་ཚ་བོ་ཆགས་ཀྱི་རེད་བསམ། ད་མང་པོ་བླུག་བཅུག་ཡ་ནི་མི་འདུག་མི་མང་སྐྱོ་བོ་ལ་མཐོང་ཆུང་བཏང་ནས། ཨ་ནི་སྒོར་མོ་200 སྒོར་མོ་500་དེ་འོང་། དེ་ད་ག་ཁོ་ར་པེ་ཤ་བཟོས་ནས་བསྡད་ནས། ད་ནག་ཚང་གི་སྐྱག་ཕྲུག་སྐྱག་ཚང་ཐོས་པ་དེ་ཚོ་དཀོན་མཆོག་གསུམ་ངོ་ཚ་ཡ་ཁྱོན་ནས་མེད་སྐྱོ། ཞལ་འདེབས་ཀྱི་མིང་ཐོག་ནས་སྒོར་མོ་200 སྒོར་མོ་500་དེ་ནས་ཨ་ནི་དེ་ལས་མང་ང་བྱུང་ད་ཁོང་ཚོ་དགའ་གོ་ར། ཨ་ནི་དེ་ལ་ཁོང་ཚོ་འདི་ཡོད་མ་རེད་ད། འཛིན་སྤྲད་མ་རེད། ཌོ་ནེ་ཤན་ལ་འཛིན་ཅིག་དགོས་གོ་ར། འཛིན་སྤྲད་མ་རེད། ད་འཛིན་མ་སྤྲད་དུས་ག་རེ་ལབ་དགོས་རེད་ཁྱོད་ཀྱིས། སྨན་པ་སྐྱག་ནག་ཏཱ་ར་ལབ་ཡ་དེ་གིས་རྒྱ་གར་གཞུང་ལ་བེད་སྤྱོད་ལོག་པ་བཏང་། རྒྱ་གར་ཟ་ས་དེ་ལ་བཏང་ནས་རྒྱ་གར་གཞུང་ལ་སྐྱག་རྫུན་བཤད་ནས་ཁྲལ་སྤྲད་དགོས་མ་རེད། ཌོ་ནེ་ཤན་ཚང་མ་ལོ་ཊེག་སི་ཕི་རི་མ་རེད་ད། ཡིན་ཧ་གོ་གི་ཡོད་ན་མེད་ན་ད་ནག་སྐྱག་ཚང་ཐོན་རྒྱུ་དེ་ཚོ་སྤོ་ཟླ་བ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ནས་ག་བ་ག་ས་ལ་སློང་པོ་རྒྱག་ག་འགྲོ་ནས་ད་ནག་དེ་ཚོ་སློང་གི་ར་བྱ་སྒོ། སྐྱག་ནག་སློང་རྒྱབ་ཉེ་དེ་འདི་རྐྱང་རྐྱང་རེད་དོ། ངོ་ཚ་ཡ་མེད་སྐྱོ། ད་སྤེན་པ་ཏཱ་ར་ལབ་ཡ་དེ། ད་ནག་སྐྱག་ནག་སྤེན་པ་ཏཱ་ར་ལབ་ཡ་དེ་རྩ་ལ་རྩ་བ་ཉིད་འགྲོ་ཡ་ཡོད་མ་རེད་ཤོད་ཡིན། སྙིང་རྗེ། རྒན་གོག་ཁ་ཤས་ཅིག་གིས་ཟ་སྐད། སྤོ་ཟླ་བ་ཚེ་རིང་ལ། ཞེད་ནས་སླེབས་ཡིན་སྲིད་པ་ཅིག་རེད། སྨན་པ་ཏཱ་ར་གི་ལག་པ་བ་ལ་འདི་བྱས་ཡོད་མ་རེད་ད། ཚོར་ར་ལ་དཀོན་མཆོག་མི་དེ་འདྲའི་ལ་སོ་སོའི་གི་ལག་གཟུགས་པོ་ལ་ལག་པ་འཆང་བཅུག་ཡ་ཡིན་པས། ནག་ཁྲིམས་བཀོད་གི་རེད། སྐྱག་ནག་ཏཱ་ར་ལབ་ཡ་དེ་ཚོ་ཁྲིད་ཁོ་ར་བཞག་ཡོད་མ་རེད། ཁོས་ཀྱི་ད་ལྟ་ག་རེ་ཟ། ད་Ordination་འདྲ་ཞིག་ལབ་ཀྱི་ར་ཇར་མན་སྐད་ནང་ལ། ད་ཁོས་ཀྱི་ཨོ་ཕིས་དེ་ག་རེ་ཡིན་པ་ཡིན་ནའི་དེ་བ་ལ་འགྲོ་ཡ་ཁོ་ར་ཡོད་མ་རེད། གཡས་གཡོན་ཁོ་ར་ལ་འགྲོ་ཡ་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་ཉུང་དྲགས་ཡོད་མ་རེད་ད། རྒྱ་གུང་ཁྲན་རྐུབ་ལྡག་ས་འོག་ད་ལྟ་གི་སྐྱག་ནག་ཟ། སྤེན་ཚེ་ནག་རིགས་ཀྱི་སྐྱག་ནག་ཟ་ནི་ཨ་ནི་བ་ལ་ལྟོ་གོས་ཚད་དེ་ངས་ཞུ་དོ། དེ་ཚོ་བ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་མ་རེད། ཨེམ་ཆི་སྤུས་དག་དེ་འདྲ་ཡོད་རེད། བོད་མི་མང་གི་ཞབས་འདྲེན་ཞུ་མཁན་གྱི་ཨེམ་ཆི་དེ་འདྲ་བ་ལ་འགྲོ་ཡ་ཡོད་མ་རེད། ཨོ་ཁེ། སོ་སོ་ལ་གྲིབ་ཤོར་གི་རེད་ད་ཟེར་ལབ་ཡིན་པ། ལགས་སོ། ད་ང་སླེབས་ཚར་སོང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།